ཁོང་གི་འདུག་སྐམ་རྒྱག་ཡ་དང་། ཁོང་གི་བཀའ་དྲིན་རེད་ད། སངས་རྒྱས་བླ་མ་ཟེར་ད་ཁོང་རེད། དཔེ་མི་སྲིད་བཀའ་དྲིན་ཆེན་པོ་རེད། གངས་དཀར་རིན་པོ་ཆེ་ཟེར་དཔེ་མི་སྲིད། ད་ལྟ་ཁོང་ལ་ཆོས་བརྒྱུད་རེད། དཔེ་བར་སྣང་གང་ཤར་ཤར་བ་ང་ཚོ་ཞིག་དང་། སེམས་ཀྱི་འདོད་དང་སོ་མཐོང་དང་། འོ་འདི་ཚོ་ཞོན་དང་ཏོག་ར་ས་ཆ་ལ་ཡོད་རེད། དེ་ག་ལ་ཧོ་ཊེལ་རྩིག་པ་ཅིག་གང་ལ་ཡ་དེ་ཧོ་ཊེལ་གྱི་མིང་དེ་ཡ་དེ་བྱས། Dragon Lodge ཟེར། Dragon Lodge། ད་གོ་མིང་ལ་ Dragon Lodge། ཨོ་འདི་ཞིག་རེད། ད་འདི་གི་ནི་ཞིག་ཕེབས་ཡོང་ད། ཨོ། That's good. ད་ཡོད་དེ་འདྲ་ཡག་པོ་དེ། ཨོ་དེ་སེ། ཨོ་ཡ། ཐོག་རྩ་དུ་ཀུན་ཅུ་ཅུས་སུ་དང་ཀུན་ཅུ་སུ་སྐད་ཤོད་དེ་འདྲ། དེ་ཨར་ཀང་ཕོ་ཡོད་དོ། ཨར་ཀང་ཡིན་རྒྱབ་ལ་ད་ར་རེད། ཨ་ར་ལོ་ས་དོ། འདི་སྐྱེ་བ་དེ་ཁག་པོ་ཞེ་དྲག་རེད། ཨོ་དེ་སེ། ཨོ་འདི་དུས་སུ་བྷི་རེག་ཕ་སི་རེད་ཤག་ག་ཟ་ས་འདུག་དོ་འདི་དང་། ལན་འདི་ཆགས་དོ། འདི་ཆོ་ལེ་འདྲ་པོ་ས་རེད། དེ་འདུག་དེ་པར་ཤི། དེ་ཡུ་ཊུབ་མ་རེད་དོ། དེ་འོ་མ་དང་ག་རེ་བཏུང་ཡོད་འདི་ཤ། འདི་ཤིང་ཏོག་དང་ཞོ་འདྲ་མི་འདྲ་འདུག་ད་ཚལ་ཟ་བ་ཅིག་ཚལ་ན་མེད་ན་ཟེར་བསྡད་འདུག་ཨ། འོ་འདུག་ཟེར་ཤག་དེ་འདུག་ད་སན་ཌི་ཝིཆ་ད་ན་མེད་ན་ཟེར་འདུག་ཁོ་ཚོ་མི་ཅིག་འདུག་འོ་འདུག་ཟེར་ཤག་ཟེར་ད་ད་མ་རྒན་ད་གར་ས་ས་ཞིག་འདི་འདུག་འོ་དེ་སི་བྷི་རེག་ཕ་སི་ད་འོ་ལོ་ཅི་ཙིག་ཆེན་པོ་ད་འདི་འདྲ་ཟེར་ཨོ་ཁེ་ཡ། འདི་འདྲ་ན་བསྡད་རོ། Oh yeah, okay. Everybody, see ya. Dato Karbus here. སྒོ་དེ་ཕྱེ་ཤག་ད། ཨོ་དེ་ནས་སུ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 ་རེད་ད། རུམ། ཕེ་མི་ལི་གཉིས་དེ་སར་ཤག་དེ། ཐབ་ཚང་དང་སྤོ་ར་འདུག་ད། དེ། ད་ང་ཚོ་བི་ཡར་གཏོང་ཤུགས་ཆེ་རེད། ཨོ་དེ། རུ་སེ། དེ་ནི་མ་བུ་ར་སིན་ཏ་ཟེར་ད། སིན་ཏ་ཟེར་དེ་ནི་མ་རེད། དེ་ནི་མ་སིན་ཏ་ཟེར། དུ་སི་དེ། འདི་བ་དེ་གི་ལིང་གི་ལིང་འགྲོ་ས། དེ་གི་ལིང་ངུ་ད་དེ། གི་ལིང་འགྲོ་སི། དེ་མ་རེད། གི་ལིང་གཅིག་ཡར་འགྲོ་རེད། གི་ལིང་གཅིག་ཡར་འགྲོ་ད། འདི་ཡར་འགྲོ་བ་རེད། འདི་མར་ཡོང་བ་དེ་མི་ག་དེ་འདུག་ཨོ་ད་འདི་མི་གི་མར་འགྲོ་ད། མི་གི་བ་གི་ལིང་གི་ཚོ་ས་མི་གི་བ་འདུག་འདི་མི་གི་བ་དེ་མི་གི། ད་གཅིག་དེ་ཡར་འགྲོ་ད། དེ་ཡར་སྒང་སྒང་ལ་ཡར་འགྲོ་བ་རེད། ཨོ་དེ། ད་ཡ་ནི་གཅིག་མ་ཡོང་བ་ད་གི་ལིང་བཞི་སུ་དྲུག་སུ་གི་ཡོད་ད། དེ་སྒང་ལ་ག་བ་འགྲོ་བ་ན་གང་ཞིག་དེ། ཨོ་དེ་འདྲ་ཞིག་ཤོད། ཨ་ནི་འདུག་སེ་དེ་ད། ད་འདུག་སེ་སུ་ཁང་པ་དེ་བསྟན་ཟེར་སོ། ཐབ་ཚང་དེ་འདུག་ཆུ་ཀ་ལ་ཐབ་ཚང་། ཁ་ལག་སོ་སོ་ག་རེ་ཡིན་ནའི་དེ། ཨ་ལེ་མི་འདྲ་པུ་ར་དེ་ཡོད་རེད། ཨོ་ཡ། དེ། ཅ་ལག་ག་རེ་བཞག་ཡིན་ནས་ཅ་སུ་ཅ་ལག་བཞག་ས་ན་ཨལ་མི་རི་དེ་འདུག་ཨོ་འདུག་སེ་རེད། འདི་དེ་ལ་ཡང་མོག་དང་ག་རེ་བཞག་ཡིན་ནས་སོ་སོ་དེ་བཞག་ས་འདུག་འདི་ནང་ལ་ཡང་སོ་སོ་ཡང་ག་རེ་བཞག་ཡིན་ན་འདི། དེ་ལ་བྱེད་ས་དང་། འོ་དེ། ད་འདི་དོག་འགྲོ་ས་རེད། ཧ་གོ་ཡོད། འོ་དེ་ད་རེད། འོ་དེ་སུ་ད། དེ་སུ་ནང་ཞིག་ཏག་ཏག་བྱས་ཕ་གི། དེ་སུ་ད། འདི། དེ་སུ། ད་འདི། འདི་ག་ས་རེད་ད། སོ་སོ་པར་རྒྱག་ཡ་ད། འོ་དེ་སུ་རེད། ད་ངའི་ཉལ་ས་འདི་འདུག་འདི་ངའི་རུམ་རེད། ངའི་རུམ། འོ་འདི་སུ་འདི་ངའི་རུམ་རེད། ཨེ་སི་པར་ཤེར་རེད་ད། ད་འདི་མཉམ་ཞིག་བསྡད་ཚ་བ་ད་བོག་རེད། འོ་འདི་སུ། སོ་ཕ་འདི་འདྲ་ག་འདྲ་འདུག་མཉམ་ཞིག་བསྡད་ཤག་རེད། སོ་ཕ་འདི་སུ་བོ་ཧ་རམ་ཞིག་བསྡད་ས་འདུག་འདི། འདི་སོ་ཕ་རེད། ཧ་རམ་ཞིག་བསྡད་ཤག་འདི་ཁྲུས་ཁང་། ཁྲུས་ཁང་འདི་ལོག་པར། ཁྲུས་ཁང་ག་རེ་དེ། ཡིག་ཚ་ཚང་མ་ཡོད་དེ། འདི་འདུག་སོ་ཕ་བཀྲུ་ས་ཆུ་ཡོང་ས་ཆུ་ཚ་བོ། འོ་འདི་རེད་ད། འོ་འདི་ཚོ་རྣམ་པ་ཚོ། སྲིད་གཞུང་སྟོབས་ཏོག་ཀའོ་ཁ་བསྡད་དོ། ད་ཕི་རིཇ་ཡོད་དེ། ད་ཕི་རིཇ་ནང་སོ་སོ་ག་རེ་བླུགས་ར་ད་ལྟ་ང་ཚོ་གས་བླུགས་ཡོད་མ་ར། ད་ང་ཚོ་བཏང་སྟེ་ཡིན་པ་འདི་ལ། ད་ཕི་རིཇ། ད་ལྟ་གས་ཕི་རིཇ་སྟོང་པར་གས་བླུགས་མེད་པ། དེ་ད་ནང་ལ་ཞིག་རེད། འོ་འདུག་ད་དེ་སྒོ་རྒྱབ་ཤག་ཆེ་ཡ་དེ། འོ་ད་མི་རིགས་རེད་ད། འོ་འདུག་སེ་རེད་ད། ཨོ་ཁེ། ད་བཞག་ཡིན་ད། སྟོབས་ཏོག་གོ་བསྡད་སོང་ཧ་གོ་སོང་། ད་ལྟ་ལངས་ཚར་ཟེར་རེད། ཁ་བྲེག་པ་ཟས་པུ་ར་ཚར་ཡིན། འདི་ལ། འོ་འདུག་སེ་ནི་བེག་པ་བཞག་ད། འོ་འདུག་སེ་ཞུ་རྣམ་པ་ཚོ། ས་ཆ་དེ་ད། དེ། ས་ཆ་དེ་ལས། ས་ཆ་དེ། པན་ཅར་བཟོ་ཡ་འདུག་པན་ཅར་ཤན་བཟོ་འདུག་ཕུ་རྒྱག་ས་འདུག་ཚང་མ་ཅིག་ད། ཕུ་ཡག་པོ་ཅིག་རྒྱབ་ད་འགྲོ་བ་སོང་དེ། འོ་དེ་ཁ་ལག་ཟ་ཁང་ཆེན་པོ་ཞིག་འདུག་ཁ་ལག་ལ་ཟ་མ་བ་ཟ་ཚ་ས་ཡིན། དེ་ཆུ་ཡག་པོ་ཞུ་འགྲོ་འདུག་རི་ཝར་ཆེན་པོ་ཞིག་འདུག་དེ། འོ་ད། དེ་རིན་པོ་ཆེ་ཟེར་ནི་ག་བ་དེ་ནི་མོ་བལ་སི་ཊར་ཊི་ཤག་དེ། ཧེ་ལོ། བསྟན་འཛིན། ཧེ་ལོ་བསྟན་འཛིན། ཧེ་ལོ་བསྟན་འཛིན། ད་གོ་ཡ་ཆེག་མི་འདུག་ད་དེ་ཚོ་ལྟད་མོ་ད་ཁོ་རྩེད་མོ་ལ་མགོ་འཁོར་དུ་ཤག་ས་ཆ་དཔེ་ཆེན་པོ་འདུག་ཁོ་དེ་སྣང་བ་ཞིག་སྟེ་རྐུབ་བཀྱག་མང་པོ་བཞག་འདུག་བ་འདི། ད་རིན་པོ་ཆེ་ཟེར་ནི་མོ་བལ་ཁོ་རང་མགོ་འཁོར་དུ་ཤག་དེས་ཁོ་ཡང་མཚམས་མཚམས་རྩེད་མོ་རྩེ་ངལ་གསོ་དགོས་འདུག་བ། སྦག་སྦག་ལ་དེ་ཚོ་འགྲོ་དུས་ཙམ་པ་ཡར་མར་ཐང་ཆད་རེད་བ། དེས་ངལ་གསོ་བརྒྱབ་སྟེ། འོ་དེ། ཨོ་ཁེ། བེ་ལི་གྷাཊ་ལ་ཡང་དེ་བསྡད། འོ་དེ་ས་ཆ་དེ་མིང་ལ་ར་དེ་བེ་ལི་གྷাཊ་རེད་ས། འོ་དེ་རེད་ད་རྣམ་པ་ཚོ། ད་ར་དེ་བེ་ལི་གྷাཊ་གི་སྦག་སྦག་ཅིག་བསྡད་ད། དེས་ངལ་གསོ་རྒྱག་ཡོད་ཁོ་དེས་ཐང་ཆད་རོ་ཡང་ལྷོད་ལྷོད་ཅིག་བསྡད་རོ། ཁྲེ་ལས་ཁེ་མེད་རོ། འོ་དུས་སུ། སའི་སྐུ་ཞབས་ཡང་དེས་ངལ་གསོ་མ་རྒྱག་ནས། ཁོ་རྩེད་མོ་རྩེ་གི་འདུག་དེས། སྒོ་ར་འཁོར་བྱས་ཡང་སྐྱིད་པོ་རོ། འོ་དེ། ཡ་ཡ་ད་ང་ཚོ་ག་ལེ་ཐོན་གི་ཡིན་ད། ད་འདི་ནས་ཀི་ལོ་མི་ཊར་7-8ལས་མེད་མ་རེད་ས། ཀཏ་མན་ཌུ། ཨོ་ཁེ། ད་དེ་སི་ག་རེཊ་ཁུ་ལ་ལ་ངའི་ས་ཆ་དེ་ལས་ཟུར་བ་རིན་པོ་ཆེ། ད་གིན་མ་གི་ལ་རོ། ང་གཉིས་སྦག་སྦག་དེ་གནས་ཚུལ་ཆགས་ཡིན་དུས་ཙམ་པ་ཕ་གི་ད་ཁྲིམས་ནང་དེ་ན་བསྡད་བསྡད་སླེབས་ཐུབ་སོང་། དེ་བར་དུ་བཀག་བྱས་དེ་ཨ་ནི། སྦག་སྦག་དེ་ཅིག་སི་ཊར་ཊི་ཞུ་དུ་བྱུང་མི་འདུག་སི་ཊར་ཊི་དེ་ཁ་སང་ནང་བཞིན་ཁྲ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 ་ད་རང་ར་བསྡད་འདུག་ད་ངས་བསམ་རྒྱུ་ར་རིན་པོ་ཆེ་དེ་ཕེབས་རྒྱུ་རེད། རིན་པོ་ཆེ་ཕེབས་པ་དང་ལམ་སང་སེ་ཡང་དེ་རིན་པོ་ཆེ་གི་ག་རེ་ནང་དུ་ཤོར་ནས་བླུགས་བྱས་ཕ་བསྣམས་ཕེབས་ན་བསམ་དྲན་གྱི་རེད་བ། ང་རང་བསམ་བློ་དུ་དྲན་གྱི་ད་དེ་སི་ཊར་ཊི་མ་བྱས་ངས་ག་ལེ་ག་ལེ་ཁྲིད་དགོས་བསམ་གྱི་རེད་བ། ཁོ་རང་ང་མཉམ་དུ་བསྡད་དེ་ན་དེ་ཉོག་པོ་ར། ད་གིན་ང་གཉིས་ཕ་གིར་པད་མ་ཟ་གོ་ད་སྐད་འབོད་རེད་ན་མ་མ་ད་སེ་ད་འུ་ནས་སོང་ཀྱ་ཀྱ་ཀྱ་ད་བྱས་བྱས་ཨ་རེ་ད་ཕ་དེ་ལམ་ཁ་སྡུག་ཅག་དེ་ལ་ན་ཁོ་ཞུ་རྒྱུག་ཡ་ད་འུ་ནས་འགྲོ་གི་འདུག་ལམ་ཁ་ཁ་ཐུག་ལས་དེ་ཡང་ཁོ་སྣུམ་མ་སྤྲད་དགའ་ངེས་འགྲོ་ཅི་ཡང་སྣུམ་ཡང་དགའ་ངེས་འགྲོ་ཁོ་ཀྱ་ཀྱ་བྱིན་འགྲོ་ཞུ་དུ་སྦག་སྦག་དེ་འུ་ནས་སོང་ ལམ་ཁ་སྡུག་ཅག་ལ་ད་ཁྱོན་ནས་གང་མ་ད་རིན་པོ་ཆེ་གི་བྱིན་རླབས་ད་ཅིག་ཡིན་ཟེར་ད་འོ་ནས་ཅིག་ཡང་སོ་སོ་གི་བསོད་བདེ་སྤེལ་གོ་ད་རིན་པོ་ཆེ་གི་ཅིག་བྱིན་རླབས་ཡོད་རང་སད་དེ་ངའི་རྒྱབ་ལ་ཡོད་དུས་ཙམ་པ་ལམ་ཁ་སྡུག་ཅག་ལ་ཁྱོན་ནས་གོ་ར་འགྲོ་མི་འདུག་ཤ་རེ་བོ་འགྲོ་འདུག་དཀོན་མཆོག་སུ་སྣང་སྣང་མི་འདུག་གོ་ད་སད་ནས་རྒན་མོས་རེ་ནས་སྐྱིད་ཐག་ཆོད་ཤོར། ད་ཡ་ཟེར་ལམ་ཁ་སྐྱིད་པོ་མཐོང་རོགས་ཡང་འདིར་གོ་ཡང་འདི་རྫིག་རྫ་བྱེད་ཀྱི་འདུག་གུ་ཤོག་རྒྱག་གི་འདྲ་བྱས་ན་ཨ་ཙི་ཙི་སྦག་སྦག་དེ་དཀོན་མཆོག་སུ། ཨ་ནི་ང་འདི་ཕ་གི་བར་དུ་སླེབས་ཐུབ་སོང་སྣུམ། པེ་ཊོལ་འདི་ཏག་ཏག་བླུགས་རོགས་རིན་པོ་ཆེ། པེ་ཊོལ་འདི་པེ་ཊོལ་པམ་པེ་ཊོལ་བླུགས་རོགས་བླུགས་པ་དང་ལམ་སང་ཁོ་ར་སི་ཊར་བྱས་རེད། ད་གང་བྱས་ཟེར་ཁྲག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 ་སི་ཊར་མ་བྱེད། ད་དཀོན་མཆོག་སོང་གཅིག་སྒོ་ན་སི་ཡ་ཞིག་རིན་པོ་ཆེ། དེ་ནས་ཏེས་སྒུག་ཡོད་ར་ཏེས་ཤ་ཁྲང་པོ་ཆེ། དེ་ནས་ཏེས་སི་ཊར་ཏེས་བྱེད་རོགས་བྱས་སོང་གཅིག་ལམ་སང་ཁོ་ར་ག་ལེ་ག་ལེ་སི་ཊར་བྱེད་ཉན་ས་སེ་ནམ་ས་ཞོན་ཞིག་ལ་ཞོན་ཡོད་ལམ་སང་འདི་ཆེ་ར་ལམ་སང་ཁོ་ར་ངས་གཅིག་པེ་རི་མ་ན་ཤུགས་ཆེན་པོ་བི་ན་མ་སྣུམ་དུས་དང་པོ་ནས་ཤུགས་ཆེན་པོ་སྤྲད་བཞག་རོགས། འདི་ཡག་པོ་འདུག་བ། འདི་འདྲ་པོ་འདྲ་གནམ་ས་གཅིག་ཡར་བཀྱག་རོགས་རོགས་ཁ་ད་ཁྱེད་ཤི་ཨ་ས། གཅིག་བཏང་གཅིག་འགྲོ་བཏང་ག་ད་ཅིག་དེ་ནས་ལམ་ཁ་གཅིག་བཏང་པི་རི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 ་བྱས་ནས་ལམ་ཁ་སྡུག་ཅག་ལ་དགའ་སྤྲོ་དགའ་སྤྲོ་བྱས་གནམ་ས་ངས་སྒེར་དང་པོ་ལ་མར་ལ་ཡར་སྣུམ་མང་ང་སྤྲད་ལས་དེ་འདྲ་ཞིག་གི་གཅིག་གི་བྱས་ནས་ཤུགས་ཆེན་པོ་བཏང་ནས་ལམ་ཁ་ཡག་པོ་སླེབས་ར་འདི་སི་པིཌ་མ་བཏང་ཁོ་དགའ་རུ་འདུག་ཨ་ནི་སི་པིཌ་མ་བཏང་སྣུམ་ག་ལེ་རུ་ཁོར་དགའ་རུ་སྣུམ་གི་པའིབ་འདི་གཅིག་བྱས་ཟེར་གང་ད་ག་རེ་སྣུམ་གི་འདྲ་མ་འདྲ་བླུགས་རུ་བ། ཨ་ནི་དེ་ནས་བཏང་ཞིག་ཕྱིན་ད། ཨ་ནི་རྗེས་ལ་ག་ལེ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 ་བསྡད་ང་ནི་ཕ་ག་རང་ཐང་གི་ཕ་ག་དེ་ཇ་བཏུང་དེ་བསྡད་མ་ཕ་ག་ར་སླེབས་ཇ་བཏུང་ལྷོད་ལྷོད་བྱས་ཨ་ནི་དེ་ནས་ཇ་བཏུང་ཚང་མ་ཚ་བོ་དེ་ཡར་སླེབས་འདི་ཡར་སླེབས་ནས་ཡ་ག་དེ་དགའ་སོང་ཨ་ཡ་ག་དགའ་དུས་ཙམ་པ་ནི་ངས་ང་ཚོ་ཁོ་རང་སྲས་ལ་ཡི་རེད་བ་ད་འདི་རིན་པོ་ཆེ་ད་ལྟ་ཕེབས་ཀྱི་རེད། ཨ་ནི་ཁྱེད་རང་འདི་ཡར་ཆིབས་གྲུ་ན་ཡར་ཞོན་ཤོག་ལེ། ཞོན་ན་ནི་ངས་སྦག་སྦག་ངས་ག་ལེ་ག་ལེ་ཁྲིད་འགོ་ལེ། ཡ་ཡ་ས། ཨ་ནི་འདུག་སེ་འདུག་རིན་པོ་ཆེ་ཏེས་ཁོ་ནས་སྐར་མ་15་ཙམ་ངས་ངལ་གསོ་བརྒྱབ་དུས་རིན་པོ་ཆེ་ཕེབས་སོང་། ཨ་ཡག་པོ་བྱུང་སོང་། ཨ་ནི་ལམ་སང་རིན་པོ་ཆེ་འདུག་སེ་ངས་ག་ལེ་ག་ལེ་ཁྲིད་འོང་སོང་། འདི་ག་ལེ་ག་ལེ་བྱས་ནས་ང་ད་ལྟ་འདི་བར་དུ་སླེབས་སོང་སྟེ། སི་ཀི་རི་ཁོ་ལ་ལ་ང་འདི་སླེབས་སོང་། ད་འདི་ནས་ཀཏ་མན་ཌུ་ཀི་ལོ་མི་ཊར་20་ཞོ་མ་རེད་ས། འོ་དེ་ལ་ངལ་གསོ་ཞིག་བྱ་ཡིན། འདི་ཡ་ཕ་ནས་ཁོ་རང་ལམ་ཁ་སྡུག་ཅག་དེ་ལ་སི་པིཌ་བཏང་གི་དེ་ང་ལེན་དང་སྒེར་དང་པོ་དང་གཉིས་པ་གསུམ་པ་པ་ར་ཁོ་རང་བཏང་ཞེས་བཞི་པ་ལྔ་པ་བཏང་མེད་སྣུམ་འགག་འགྲོ་བསམ། འོ་འདི་སུ་མི་བྱ། ད་འདི་སི་ཀི་རི་ཁོ་ལ་ཟེར་དེ་ད་ཆ་བྱད་གཏོང་དེ་དེ་ས་ཆ་འདི་རེད་ཤག་འོ་དེ་ལས་རིན་པོ་ཆེ། ད་དཔེ་ལྷོད་ལྷོད་རེད་ཤག་ད་འདི་བལྟས་སོང་ཡིན་སི་ཊར་བྱེད་ཀྱི་རེད་ཡང་ངས་ཤ་རྒྱག་དེ་འདི་ཕ་གི་བུ་ལེ་ཤོ་རུམ་ཁོ་རང་བསྟན་ཡ་རུམ་དོ་མི་ས་མ་རེད་འདི། ད་ཁོ་ཚོ་ཅ་ལག་དེ་ལེན་དགོས་རེད། པའིབ་དེ་མེད་ལེན་མེད་ན་བྱས་མེད་རེད། ཁོ་ཚོ་མོ་ཊར་འཇོག་ར་མོ་ཊར་དེ་ན་ད་ཁ་སང་གཙང་མ་བཟོས་ར་དེ་མོ་ཊར་དེ་འཕྲོ་བརླག་འགྲོ་ད་ཏེས་ཆེ་འཕྲོ་བརླག་ཕྱིན་འདུག་ཁོ་ཚོ་ཅི་ནས་འཛུལ་བྱེད་དུས་ཙམ་པ་ལ་ད་འདི་ཏེས་གཙང་མ་བཟོས་ནས་འདི་བྱས་ར་ཁོ་སྣུམ་ཡང་འཐེན་ཐུབ་མི་འདུག་སི་ཊར་བྱེད་དགོས་རེད། སྣུམ་འཐེན་ཐུབ་མི་འདུག་སྣུམ་འཐེན་ད་སི་ཊར་ཡོང་བ་ར་སྦག་སྦག་རྒྱུག་མ་ར་འོ་འདུག་སེ། འོ་ཡ་ད་རིན་པོ་ཆེ་ལ་སི་ཀི་རི་ཁོ་ལ་སེང་ཆོས་ཡོད་དེ་ད་ལྟ་བསྡད་བསྡད་ཡོད་ཤོད།